ལྟ་གཟུགས་ཅན་གྱི་སྤྱོད་ཚུལ་བཤད་པའི་སྐབས་སུ་རྡུལ་རྣམས་དབང་པོ་མེད་པ་དང་སྒྲ་མེད་ཕྲ་རབ་རྡུལ་རྫས་གཅིག་ཞེས་སོགས་ཀྱིས་རྡུལ་ཕྲ་རབ་སྐོར་ལ་དོགས་པ་གཅོད་ཡོད་ན་ཅེས་གསུངས་པ་ཡིན་ན། ད་སྤྱིར་བཏང་འདི་ཡི་སྐབས་སུ་རྡུལ་དེ་ལ་ཡང་རྫས་རྡུལ་དང་བསགས་རྡུལ་གཉིས་བཞག་དགོས་ཡོད་ས་རེད་བ། ད་ཡིག་ཆ་བྱས་པ་ཡིན་ན་རྫས་རྡུལ་ཡོད་ཟེར་དུས་རྡུལ་གང་ཡང་མ་ཚོགས་པའི་ཡལ་ག་གནས་པའི་སྐོར་ཅིག་ལ་བཞག་དགོས་རེད་ན་ཅེས་གསུང་གི་འདུག་ཨ་རེད། ད་བསགས་རྡུལ་ཡོད་གསུངས་དུས་ད་དེ་ལྟ་བུ་རྡུལ་གཉིས་ཙམ་ཚོགས་པ་ཡན་ཆད་དེ་ལ་ཡང་བསགས་རྡུལ། ད་དེ་གཉིས་ལ་ཆེ་ཆུང་ཡོད་མེད་ཕན་ཚུན་རིགས་པ་ཡོད་མེད་འོ་དེ་ཚོ་སྐོར་ལ་དོགས་པ་གཅོད་རྒྱུ་ཡིན་ས་རེད་རོ། ད་དེ་གཉིས་ལ་ཆེ་ཆུང་ཡོད་མེད་ན་ཅེས་དེ་ག་རེ་གསུངས་འདུག་ཟེར་ན། ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་བྱས་པ་ཡིན་པ་ཡིན་ན། དེ་མེད་གསུང་གི་ཡོད་ས་རེད་རོ། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་པོ་དེ་ལ་ཡང་ཆེ་ཆུང་ཡོད་མ་རེད་ཟེར་ནས་འོ་དེ་གསུང་གི་ཡོད་ས་རེད། ད་ལྟ་མཆིམས་མཛོད་ནས་བྱས་པ་ཡིན་ན་འདི་འདྲ་ཅིག་གསུངས་ད་ང་ཚོ། འོ་ལགས་སོ། ཐམས་ཅད་པའི་ཕྲ་བའི་གཟུགས་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ་ཟེར་ན། དེ་ལས་ཆུང་བའི་མེད་གསུངས་མ་རེད། ད་དེ་ལས་ཆེས་ཆུང་བ་ནི་མི་མངོན་ནོ་ཟེར་ན་འོ་དེ་གསུངས་འདུག་དེ་ཡིན་དུས་ཚང་མ་ལ་ཡང་རྫས་རྡུལ་དང་བསགས་རྡུལ་གཉིས་པོ་དེ་ལ་ཆེ་ཆུང་ཡོད་པར་ཐལ་ཟེར་ནས་རྟགས་གསལ་གཅིག་བཏང་ཡོད་ས་རེད་རོ། འོ་དེ་གཅིག་བྱས། ད་དེ་ལ་ཡང་དོགས་པ་འདྲ་ཅིག་བྱུང་བ་ཚང་མ་ལ་ད་བསགས་རྡུལ་ཟེར་ཡ་དེ་རྡུལ་ཕྲན་གཉིས་ཙམ་ཡར་ཚོགས་ནས་གཉིས་ཡན་ཆད་ཀྱི་ཚོགས་པ་དེ་ལ་ཡང་བསགས་རྡུལ་ཟེར་གི་རེད། ད་རྡུལ་ཕྲན་ཡལ་ག་གང་ཡང་མ་ཚོགས་པའི་གནས་པའི་སྐོར་ཅིག་ལ་ཡང་རྫས་རྡུལ་ཟེར་གི་རེད་ཟེར་བ་ཡིན་ན། ད་དེ་ལྟ་བུ་ཡང་ཆོས་ཅན་ཅིག་བཞག་ཆོག་གི་རེད། ཆོས་ཅན་དེ་ད་ནི་ག་རེ་བཞག་དགོས་འདུག་ཅེས་ད་ག་བྱེད་དགོས་ཡིན་ས་རེད། ད་མཆིམས་མཛོད་ནང་ལ་ད་ལྟ། རྡུལ་ཕྲ་རབ་ཉེར་གཟུགས་ཀྱི་རྡུལ་ཆུང་ངུ་ལྟ་བུ་ཅིག་བཞག་འདུག་ད་ཉེར་གཟུགས་ཀྱི་རྡུལ་བཞག་ན་འདི་ཨ་འགྲིག་ནི་སོ་སོ་ན་ཅིག་ནམ་རྒྱུན་ང་ཚོ་ཆུ་རྡུལ་ལྕགས་རྡུལ་རི་བོང་རྡུལ་ཉེར་གཟུགས་རྡུལ་དང་ཟེར་འོང་དུས། ཆུ་རྡུལ་ལྕགས་རྡུལ་གཉིས་ཡང་བསྡུ་དགོས། ད་ཆུ་རྡུལ་ལྕགས་རྡུལ་རི་བོང་རྡུལ། ད་རི་བོང་རྡུལ་བདུན་འགྱུར་ཞིག་གིས་གཞི་ནས་ཨ་ནི་ཉེར་གཟུགས་རྡུལ་ཆགས་དགོས་ར། དེ་བརྗོད་དུ་ཏོག་ཙམ་ཆེན་པོ་ཆགས་སོང་ན། ཡིན་ན་མཆིམས་མཛོད་ནང་ལ་ཡང་ད་ལྟ་དེ་བཞག་ཡོད་རེད་ར། ད་གང་ལྟར་བསགས་རྡུལ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་གི་ཡིན་ཟེར་རོ། ད་རྡུལ་ཕྲན་གཉིས་ཙམ་ཡན་ཆད་ཚོགས་པ་དེ་ལ་ཡང་བསགས་རྡུལ་བཞག་གི་རེད་ཟེར་ན། ཡ་རྡུལ་ཕྲན་གཉིས་ཙམ་ཚོགས་ན་ཡང་བསགས་རྡུལ་ཆགས་ཡ་ཡོད་པར་ཐལ། ཡོད་སོང་ན་རྡུལ་ཕྲན་གཉིས་ཚོགས་ན་ཡང་བསགས་རྡུལ་ཆགས་ཡ་ཡོད་སོང་ན་རྡུལ་ཕྲན་གཉིས་ཕན་ཚུན་རིགས་པ་ཡོད་པར་ཐལ་ཟེར་རོ། ཡ་ཆེན་མོ་ཆགས་ན་ཡང་གོང་བུ་ཆགས་ཡ་ཡོད་པར་ཐལ་ཅེས་བཏང་ཡོད་ས་རེད། ད་ཕན་ཚུན་རིགས་པ་ཡོད་མེད་སྐོར་ལ་དཔྱད་པ་བྱེད་འོང་དུས་ད་བྱེ་བྲག་སྨྲ་བའི་ལུགས་བྱས་པ་ནི་རྡུལ་ཕྲན་དེ་ཚོ་ཕན་ཚུན་རིགས་པ་མེད་ཟེར་རོ། ག་རེ་རེད་ཟེར་ན་ཡང་འདི་གསུངས་དང་མཆིམས་མཛོད་ནང་ལ་ཡང་རྡུལ་ཕྲ་རབ་རྣམས་ནི་ཡང་ཆ་ཤས་མེད་པའི་ཕྱིར། ཨ་ནི་ཕན་ཚུན་རིགས་པ་ནི་མེད་ཅིང་། གཅིག་ལ་དུ་མས་བསྒོས་པའི་བར་དང་བཅས་པ་ཡིན་ཏེ་གསུངས་ན། རིགས་ན་ནི་ཤུགས་ཐམས་ཅད་ཀྱིས་རིག་ནས་ཕན་ཚུན་འདྲེས་པར་འགྱུར་ལ་ཟེར། ད་རིགས་པ་ཡིན་ན་ཨ་ནི་ཕན་ཚུན་འདྲེས་འགྲོ་གི་རེད་ཟེར་དེ་གསུངས་དང་དེ་ཡིན་པར་ཐལ་ཟེར་བ། ཡིན་ས་ན་ད་ལྟ་བསགས་རྡུལ་དང་རྫས་རྡུལ་ལ་སོགས་པ་ག་ཅི་ཙམ་གྱིས་ཚོགས་པ་ཡིན་པ་ཡིན་ན་ཡང་ཕན་ཚུན་རིགས་པ་མེད་པར་ཐལ། རིགས་པ་མེད་ན་ཕན་ཚུན་ཐུག་པ་མེད་པར་ཐལ། མེད་སོང་ན་ཡང་བསགས་རྡུལ་དང་རྫས་རྡུལ་གཉིས་དེ་ཆོས་ཅན་ཐུག་བཅས་མ་ཡིན་པར་ཐལ་ཟེར་རོ། ཐུག་དང་བཅས་པ་གཟུགས་ཅན་ཆོས་ཟེར་ར། ད་ཐུག་དང་བཅས་པ་གཟུགས་ཅན་ཆོས་གསུངས་དུས་ཐུག་བཅས་ཡིན་རྒྱུ་ར། ད་ཐུག་བཅས་ཡིན་སོང་ན་ཐུག་བཅས་མ་ཡིན་པར་ཐལ། ཐུག་ཡ་མེད་པའི་ཕྱིར་རོ་ཟེར་དེ་གཅིག་དེ་རེད་ར། ད་ཐུག་བཅས་ཡིན་ཐུག་ཡ་ཡོད་རིག་ཡ་མེད་ར་ཅིག་གསུངས་པ་ཡིན་པ་ཡིན་ན་ད་རིག་ཡ་མེད་པར་ཐལ། རིག་པ་མེད་སོང་ན་ཡང་རྡུལ་ཕྲན་ཕན་ཚུན་རིག་པ་མེད་པར་ཐལ། ད་ཁ་ཤས་བྱས་པ་ནི་བྱེ་བྲག་སྨྲ་བའི་ལུགས་ལ་རྩ་བ་ཉིད་ནས་རིག་པ་ཡོད་མ་རེད། ག་རེ་རེད་གསུངས་དུས་ཡང་ཐུག་བསྡད་ཡ་དེ་རླུང་གིས་ཐུག་བསྡད་རེད་མ་གཏོགས་བ་ཕྱུགས་དངོས་གནས་ཐུག་བསྡད་མ་རེད་ཟེར་ན་འོ་དེ་འདྲའི་སེམས་སོང་ཟེར་གི་འདུག་དེ་ཡིན་སོང་ན་རིག་པ་ནི་ཅིག་ག་རེ་བཏང་ཡོད་ས་རེད་ཟེར་ན། ཨ་ནི་ཡ་རིག་ཡ་མེད་པར་ཐལ། རིག་པ་མེད་སོང་ན་སྐྱེ་ལྡན་དགེ་སློང་གིས་ཡང་བུད་མེད་ལ་རིག་པ་མེད་པར་ཐལ། བུད་མེད་ལ་རིག་པ་དེ་དེའི་ཚེ་ལག་པས་རེག་ན་འདྲ། རྐང་པས་རེག་ན་འདྲ། ད་དེའི་ཡོད་པའི་གི་རྡུལ་ཕྲན་དེ་ཚོ་ཐུག་དགོས་ར་རེད། དེ་མ་གཏོགས་པའི་ཐུག་ཡ་གི་ཡོད་མ་རེད། དེ་དུས་ཡ་རིག་པ་མེད་པར་ཐལ། མེད་པར་ཐལ། རྡུལ་ཕྲན་རིག་པ་མེད་པའི་ཕྱིར་ཏེ་རྡུལ་ཕྲན་ཐུག་པ་མེད་པའི་ཕྱིར་རོ་ཟེར་བ། འོ་དེ་རེད། ད་རིག་པ་མེད་ཟེར་ན་རིག་པའི་ལྷག་མ་འབྱུང་བ་མེད་པར་ཐལ། རིག་པ་མེད་ཟེར་ན་རིག་པའི་བདེ་བ་བདག་གིར་བྱེད་པ་མེད་པར་ཐལ། དེ་རེད་རོ། ད་རིག་པའི་ལྷག་མ་འབྱུང་ཡ་མི་འདུག་ཨ་ཟེར། དངོས་གནས་རིག་གི་མི་འདུག་ཨ་ཟེར། ད་དོན་ལ། འོ་དེ་ཚོ་མ་རིག་པ་ན་ཅི་ཅི་བཏང་ཡ་ཡོད་མི་འགྲོ། ད་དེ་རིག་པ་ཙམ་ཞིག་རེད་མ་གཏོགས་པའི་དོན་དག་གཉིས་པ་ལ་གོ། ད་ན་འདིའི་སྐོར་སུ་གཞུང་ནས་གསུང་ཚུལ་དེ་ཚོ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཅིག་འདུག་རོ། འོ་དེ་མཛོད་རྩ་བ་ནང་ལ་ཡང་ཆུ་རྡུལ་ལྕགས་རྡུལ་རི་བོང་རྡུལ་ཟེར་འོག་ལ་གསུང་ཡ་དེ་ཚོ་ཡང་འགྲེལ་བྱས། ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་ད་ལྟ་གོང་དུ་གསུངས་པ་ནང་བཞིན་ཆེ་ཆུང་མེད་ཟེར་གསུངས་འདུག་ར། ད་ལྟ་ན་འཇུག་ངོགས་ནང་ལ་བྱས་པ་ཡིན་པ་ཡིན་ན་རྡུལ་ཕྲ་རབ་བདུན་འདུས་པ་ལ་ག་རེ་གསུངས་འདུག་ཟེར་ན། བདུན་འདུས་པ་ཡང་རྡུལ་ཕྲན་དུ་འགྱུར་བས་རྡུལ་ཕྲ་རབ་དང་རྡུལ་ཕྲན་མི་འདྲ་ཞིང་ཟེར་དེ་གསུངས་ལ། རྒྱལ་དབང་མཛོད་བྱས་པ་ཡིན་ན། འོ་དེ་གསུངས་ལ། དེ་ན་ཆ་མེད་དུ་འདུས་པའི་གི་རྡུལ་ཕྲ་རབ་ནི་ག་རེ་གསུངས་འདུག་ཟེར་ན་རྫས་རྡུལ་ཕྲ་རབ་ཉིད་ལ་འདུས་དགོས་པ་མ་ཟད་ཟེར་ན། འོ་ད་གང་ལྟར་གསུང་ཚུལ་མི་འདྲ་བ་མང་པོ་ཅིག་འདུག་ར། འོ་ད་དེ་ཚོ་ཐུག་མི་ཐུག་དང་རིག་མི་རིག་དེ་ཚོའི་སྐོར་ལ་ཅིག་བཏང་ཡ་ཡོད་ས་རེད།